ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕ་གིས་ད་ལྟ་ཨབ་གྷ་ནི་སི་ཐན་གྱི་སྲིད་གཞུང་དེ་ཐ་ལི་བན་ཟེར་འཇིགས་སྐུལ་རིང་ལུགས་པ་ཡོངས་གྲགས་བྱས་བསྡད་པ་དེའི་གི་བཟུང་དུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་ཕ་ནང་ལ་ཡོད་པའི་གི་གནམ་ཐང་དེ་འདྲ་ཅིག་ཨ་ནི་ད་སྔོན་མ་ཨ་མི་རི་ཀ་གིས་བཟུང་བ་དེ་འདྲ་ཅིག་རྗེས་སུ་ཨ་མི་རི་ཀ་གི་དམག་མི་ཕ་ནས་ཕྱིར་འཐེན་བྱས་ནས་ད་ལྟ་ཨ་ནི་ཐ་ལི་བན་གྱིས་དབང་སྒྱུར་བྱས་པའི་གི་ཨབ་གྷ་ནི་སི་ཐན་གྱི་ད་བདག་དབང་འོག་ལ་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་པ་ད་དེ་ཨ་མི་རི་ཀ་གིས་ཚུར་ལེན་རྒྱུ་ཡིན་པ་ཚུར་མ་སྤྲད་པ་ཡིན་ན། ཨབ་གྷ་ནི་སི་ཐན་གྱི་ད་ལྟ་ཏཱ་ལི་བན་གྱིས་དབང་སྒྱུར་བྱས་བསྡད་པ་དེའི་རྒྱལ་ཁབ་དེ་གའི་ཨ་ནི་གི་མཇུག་འབྲས་དེ་ཧ་ལས་པ་གི་སྡུག་ཅག་ཡོང་རྒྱུ་ཡིན་པ་ལ་ཌོ་ནལ་ཁྲོམ་ཕ་གིས་འཇིགས་སྐུལ་ཆེན་པོ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཤ་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཨ་ནི་ཕྱི་ཟླ་9་པའི་གི་ཚེས་པ་20་ཁ་རྩང་དེ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕ་གིས་ཡོངས་གྲགས་ཀྱི་ཐོག་ནས་དམིགས་བསལ་གྱི་ནན་པོ་གི་གསལ་བསྒྲགས་ཅིག་བསྐྱངས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཤེས་པའི་ཆ་ནས་གནད་དོན་དེ་འདྲ་ཡིན་ན་དེ་སྔོན་ཁོ་དབྱིན་ཇིའི་རྒྱལ་ཁབ་ནང་འགྲོ་བའི་སྐབས་སུ་ལས་དབྱིན་ཇི་གི་སྲིད་བློན་དང་ཁོ་གཉིས་བར་ལ་ད་ཕར་ཚུར་སྐད་ཆ་ཤོད་རྒྱུ་དང་། ཨ་ནི་ཁོ་གཉིས་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་གསར་འགོད་གསལ་བསྒྲགས་ཅིག་སྤེལ་བ་ནང་ལོགས་ལ་ཁོ་གི་སྐད་ཆ་དེ་སྤྱིར་བཏང་གི་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་ཁ་རྩང་ད་ཁོ་གི་ཡོངས་གྲགས་ལ་ཞིབ་ཕྲ་གི་ཐོག་ནས་ཨ་ནི་གནད་དོན་དེ་འདྲ་འབྲེལ་བའི་ཐོག་ནས་ཡོངས་ཁྱབ་གསལ་བསྒྲགས་བསྐྱངས་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། ད་དེ་ག་རེ་རེད་ཟེར་ཙམ་པ་ངས་གོང་ཞུས་པ་ནང་བཞིན་གྱི་ཨབ་གྷ་ནི་སི་ཐན་ཟེར་ཡ་དེའི་ནང་ལོགས་ལ་ད་ལྟ་ཡིན་ན་ཨབ་གྷ་ནི་སི་ཐན་གྱི་གཞུང་དེ་ཡིན་ན། མགོ་རྟིང་ལོག་ནས་2021་ནས་བཟུང་དེ་ནས་དེའི་གི་ད་ལྟ་དྲག་སྤྱོད་པ་ངོས་འཛིན་བྱས་བསྡད་པའི་གི་ཐ་ལི་བན་ལོ་ཡ། འདི་གི་དབང་སྒྱུར་བྱས་བསྡད་པའི་གི་དེ་འདྲ་གི་ཆགས་བསྡད་རེད། དེ་ཐ་ལི་བན་གི་དབང་སྒྱུར་བྱས་ཚར་བའི་རྗེས་ལ་ཨབ་གྷ་ནི་སི་ཐན་དེ་ལ་ཨ་ནི་རྒྱལ་ཁབ་ཀྱི་སྲིད་གཞུང་གི་ངོས་ནས་གཞུང་དེ་ཁྲིམས་མཐུན་གྱི་ངོས་འཛིན་བྱེད་མཁན་དེ་ར་ཤི་ཡ་མ་གཏོགས་པའི་གི་འཛམ་བུ་གླིང་ན་རྒྱལ་ཁབ་སུ་གཅིག་མེད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་ཡོད་རེད། ད་ར་ཤི་ཡ་གི་གཞུང་དེ་ད་ལྟ་ཐ་ལི་བན་གྱི་དབང་སྒྱུར་བྱས་བསྡད་པ་དེ་ཁྲིམས་མཐུན་ཡིན་པ་ལ་ཁོ་རང་ཚོ་གི་ངོས་འཛིན་བྱས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་རེད། དེ་ཡིན་ཙམ་པ་ད་ཨབ་གྷ་ནི་སི་ཐན་ཟེར་རྒྱུ་དེ་ད་ལྟ་ཡིན་ན་ཐ་ལི་བན་འཇིགས་སྐུལ་རིང་ལུགས་པ་གི་དབང་སྒྱུར་བྱས་བསྡད་པའི་གི་དེ་འདྲ་གི་རྒྱལ་ཁབ་ཟེར་ན་མི་འདུག་སྲིད་གཞུང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་འདུག་ལེ་རེད། དེ་ཡིན་ཙམ་པ་ད་ཨབ་གྷ་ནི་སི་ཐན་ནང་ལ་ཡོད་པའི་གི་གནམ་ཐང་ཅིག་འདུག་བ། ད་གནམ་ཐང་དེ་གི་མིང་ག་རེ་རེད་ཟེར་དུས་ཙམ་པ་འདི་རེད་ཤག་བེག་རམ་གནམ་ཐང་ལབ་ཡ་ཅིག་འདུག་ད་ལྟ་སྔོན་མ་ལོ་རྒྱུས་ཀྱི་ཐོག་ནས་བལྟ་བ་ཡིན་ན་ཨ་ནི་གནས་ཚུལ་མང་པོ་ཞིག་ཤེས་རྒྱུ་ཅིག་ད་བཤད་སྲོལ་ཞུས་པ་ཡིན་ན་ཉིས་སྟོང་ཕལ་ཆེར་གཅིག་ད་9་པའི་11་ཟེར་ནས་ཨ་མི་རི་ཀ་ནང་དོན་རྐྱེན་ཆེན་པོ་བྱུང་རེད་བ། འཇིགས་སྐུལ་རིང་ལུགས་པ་གི་དྲག་རྒོལ་ཆེན་པོ་བྱས་ནས་ཁང་བརྩེགས་ཆེན་པོ་གཏོར་བརྒྱབ་པ། འོ་དེའི་གི་རྗེས་ལ་ཨ་མི་རི་ཀ་གིས་ཕི་ནང་ལས་ཨབ་གྷ་ནི་སི་ཐན་ནང་ལོགས་ལ་རྒྱབ་སྐྱོར་ཅིག་ཡིན་པ་དེ་འདྲ་ཅིག་བཤད་གི་འདུག་དེ་བརྒྱབ་ནས་ཨ་ནི་ཨ་མི་རི་ཀ་གིས་ད་ཕལ་ཆེར་ལོ་བཅུ་གྲངས་གཉིས་ཙམ་རིང་ལ་ཕི་ནི་གི་དབང་སྒྱུར་བྱས་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ལྟ་གི་གནམ་ཐང་དེ། ཡིན་པ་ཡིན་ནའི་ཕྱིས་སུ་2021་ལོ་ལ་ཨ་མི་རི་ཀ་གི་དམག་མི་དེ་ཚོ་ཨབ་གྷ་ནི་སི་ཐན་ནང་ལོགས་ནས་ཕར་ཕྱིར་འཐེན་བྱས། དེ་བྱས་ཚར་བའི་རྗེས་ལ་ཨབ་གྷ་ནི་སི་ཐན་གྱི་སྲིད་གཞུང་དེ་འདྲ་ཡིན་ན་ཨ་ནི་དྲག་སྤྱོད་པ་འཇིགས་སྐུལ་རིང་ལུགས་པ་ཟེར་ན་རེད། ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པ་ཐ་ལི་བན་ཟེར་རྒྱུ་དེའི་གི་དབང་སྒྱུར་བྱས་སོང་བ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ནས་བཟུང་ཨ་ནི་གནམ་ཐང་དེ་ད་ད་ལྟ་ཐ་ལི་བན་གྱི་དབང་སྒྱུར་བྱས་པའི་གི་ཨབ་གྷ་ནི་སི་ཐན་གྱི་བདག་པོ་རྒྱག་གི་ཡོད་པ་ཟེར་དགོས་པ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་ཌོ་ནལ་ཁྲོམ་གྱིས་བཤད་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ་ད་གནམ་ཐང་དེ་ཨ་ནི་ཨ་མི་རི་ཀ་ལ་ངེས་པར་དུ་ཚུར་སྤྲད་དགོས་ཡོད་པ་དང་ཨ་མི་རི་ཀ་གིས་དེ་ད་ཞབས་ཏུ་བདག་པོ་རྒྱག་རྒྱུ་ཟེར་དགོས་པ་གང་ལྟར་དེ་འདྲ་ཡིན་ཚུལ་ཨ་ནི་ཁོ་རང་གིས་ད་ཡོངས་ཁྱབ་ཀྱི་གསལ་བསྒྲགས་བསྐྱངས་པ་དང་མཉམ་དུ་གལ་སྲིད་ད་ལྟ་ཏཱ་ལི་བན་གྱི་དབང་སྒྱུར་བསྡད་པའི་གི་ཨབ་གྷ་ནི་སི་ཐན་སྲིད་གཞུང་གིས་ཨ་མི་རི་ཀ་ལ་ད་ལྟ་གི་གནམ་ཐང་དེ་བེག་རམ་ཟེར་ཡ་དེ་ཚུར་མ་སྤྲད་པ་ཡིན་ན། ཨ་ནི་དེའི་གི་མཇུག་འབྲས་དེ་ཡག་པོ་ཅིག་ཡོང་རྒྱུ་མིན་པ་ལ་ཨ་ནི་ཁོ་རང་གིས་ད་སྡིགས་ར་ཆེན་པོ་ཟེར་ན་མི་འདུག་ཉེན་བརྡ་ཆེན་པོ་ཅིག་ད་ལྟ་ཐ་ལི་བན་གྱི་དབང་སྒྱུར་བསྡད་པའི་གི་ཨབ་གྷ་ནི་སི་ཐན་ལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་ལྟ་ཐ་ལི་བན་གྱི་དབང་སྒྱུར་བསྡད་པའི་གི་ཨབ་གྷ་ནི་སི་ཐན་གྱི་སྲིད་གཞུང་དེ་གིས་ལན་འདྲ་ག་རེ་རྒྱབ་འདུག་ཟེར་དུས་ཙམ་པ་ཨ་ནི་ཅིག་དེ་དང་འབྲེལ་བའི་གི་ཐོག་ནས་སྐད་ཆ་བཤད་ན་འགྲིག་གི་རེད་ཟེར། ཡིན་པ་ཡིན་ནའི་དེ་ཕར་ཨ་མི་རི་ཀ་ལ་སློག་རྒྱུ་ཟེར་ཡ་དང་གཅིག་གཉིས་པ་དེ་ཨ་མི་རི་ཀ་གི་དམག་མི་ཨ་ནི་ད་ལྟ་གི་གནམ་ཐང་དེ་ན་བཞག་རྒྱུ་དང་གཉིས་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་ཡོང་རྒྱུ་མེད་པ་རེད། དེ་ཡིན་ཙམ་པ་གནམ་ཐང་ཕར་སྤྲད་རྒྱུ་དང་དེ་འདྲ་གི་ཐོག་ནས་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ད་ལྟ་ཐ་ལི་བན་གྱིས་རྩ་བ་ཉིད་ནས་ངོས་ལེན་བྱས་མེད་པའི་གི་ཡོངས་ཁྱབ་ཀྱི་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་སྤྲད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ཡོངས་ཁྱབ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་གནས་ཚུལ་བཏོན་པ་ལ་ལྟ་བ་ཡིན་ན་ཨ་ནི་ཅིག་ད་ཅི་ཟེར་གི་རེད་གོ་ཅིག་ཁོང་ཚོ་གི་ཡག་པོ་བཤད་པའི་སྐབས་དེ་ལ་ཨ་ནི་ཅིག་ཚུར་སྤྲད་པ་ཡིན་ན་ཨ་ནི་ཕྱོགས་གཉིས་ཀ་ལ་ཕན་ཐོགས་ཆེན་པོ་ཡོད་ཚུལ། གལ་སྲིད་དེ་འདྲ་གི་ཐོག་ནས་མ་སྤྲད་པ་ཡིན་ན། དེ་ནས་མཇུག་འབྲས་ཧ་ལས་པ་གི་ངན་པ་ཅིག་ད་ལྟ་ཐ་ལི་བན་གྱི་དབང་སྒྱུར་བསྡད་པའི་གི་ཨབ་གྷ་ནི་སི་ཐན་ནང་ནས་ཡོང་རྒྱུ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད་ཚུལ་ཟེར་ནས་དེ་འདྲ་གི་ཁོ་རང་གིས་ད་ཉེན་བརྡ་གི་ཚུལ་དུ་བྲིས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་ ད་འོ་ན་འདི་དེ་འདྲའི་གི་ཨ་མི་རི་ཀ་གི་ཚུར་ལེན་ཡ་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་ཅི་རེད། དེ་གི་རྒྱབ་ལྗོངས་ཅིག་ཡོད་རེད་བ། དེ་གི་ཐོག་ནས་བཤད་ཡོང་དུས་ངས་གོང་དུ་ཞུས་པ་ནང་བཞིན་གི་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་པ་དེ་ཨ་མི་རི་ཀ་གི་འབྱོར་བ་ཅིག་བཤད་གི་འདུག་བ། དེ་ལོ་བཅུ་གྲངས་གཉིས་ཙམ་རིང་ལ་ཨ་མི་རི་ཀ་གི་དེ་དབང་སྒྱུར་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་ཤག་ལོ་རྒྱུས་ཀྱི་ཐོག་ནས། དེ་ནས་གཉིས་པ་དེ་འདྲ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ད་ལྟ་གི་ས་ཆ་འདི་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་རྒྱལ་ཡོངས་ཀྱི་བདེ་སྲུང་དང་ཧ་ཅང་གི་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ཨ་ནི་དབུས་ཨེ་ཤི་ཡ་གི་ས་ཆ་དེ་ཚོ་ལ་ལྷག་པར་དུ་ད་ཅིག་དམག་གི་ལས་འགུལ་འདྲ་དེ་འདྲ་གང་འདྲ་སྤེལ་དགོས་ཡོད་ན་ད་ལྟ་གི་ས་ཆ་དེ་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད། དམག་དོན་དང་འབྲེལ་བའི་གི་འཐབ་ཇུས་ད་གང་ལྟར་དེ་འདྲ་གི་ཐོག་ནས་ཧ་ཅང་གི་གནད་འགག་ཆེན་པོ་གི་ས་ཆ་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་དེ་ནས་བཞི་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ད་ལྟ་གནམ་ཐང་ཡོད་ས་འདི་ནས་ཨ་ནི་གི་བརྩིས་པ་ཡིན་ན་ཕར་ད་མོ་ཊ་དེ་འདྲ་འགྲོ་བ་ཡིན་ན་ཆུ་ཚོད་1་ཙམ་གི་ལམ་ཁ་གི་དེའི་གི་མཚམས་ལ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ས་ཆ་དེ་ནང་ལ་ཨ་ནི་རྡུལ་ཕྲན་གི་མཚོན་ཆ་དེ་འདྲ་བཟོ་སྐྲུན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་དུས་ཙམ་པ་ད་ཨ་མི་རི་ཀ་གིས་གལ་སྲིད་འདི་ཚུར་ལེན་མ་ཐུབ་པ་ཡིན་ན་དེའི་ག་ལེ་ག་ལེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཤུགས་རྐྱེན་འོག་ལ་འགྲོ་ནས་དེའི་ཕར་ཕྱོགས་ལ་ཤོར་རྒྱུ་དང་འདིའི་གི་ཨ་ནི་རང་བཞིན་གྱི་ཁོ་རང་ཚོ་གི་དམག་གི་འཐབ་ཇུས་རང་བཞིན་ཅན་ཞིག་ལྷག་པར་དུ་ཨ་ནི་ཀྱི་དབུས་ཤར་རྒྱལ་ཁབ་དབུས་ཨེ་ཤེ་ཡ་གི་རྒྱལ་ཁབ་དེ་ཚོ་དང་འབྲེལ་བ་ཧ་ཅང་ཆེན་པོ་ཆགས་པའི་གི་ས་ཆ་དེ་ནས་དེ་འདྲ་ཅིག་ཤོར་འགྲོ་བ་ཡིན་ན་ད་དེའི་གི་ཨ་མི་རི་ཀ་ལ་ཨ་ནི་ཀྱི་རྒྱལ་ཡོངས་ཀྱི་བདེ་སྲུང་དང་འབྲེལ་བའི་གི་ཉེན་ཁ་ཆེན་པོ་དྲངས་ཡོད་ཚུལ་གི་གང་ལྟར་དེ་འདྲ་གི་ཨ་ནི་ཀྱི་གནད་དོན་གཙོ་བོ་རྒྱབ་ལྗོངས་བཞི་གི་ཐོག་ནས་ཨ་ནི་ད་ཨ་མི་རི་ཀ་གི་ཕར་ལེན་རྒྱུ་ཡིན་པའི་གི་ཉེན་བརྡ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཏང་བཞག་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ག་རེ་ལབ་གི་འདུག་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གི་ད་ལྟ་བེག་རམ་ཟེར་གནམ་ཐང་འདི་ཕར་ལེན་རྒྱུ་དང་འབྲེལ་བའི་ཐོག་ནས་ཌོ་ནལ་ཊམ་ཕ་གི་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་རྩ་བ་ཉིད་ནས་གནས་ལུགས་དང་མི་མཐུན་ཚུལ་དེ་ལ་སྐྱོན་བརྗོད་ཆེན་པོ་བྱས་པ་མ་ཟད། ཨ་ནི་ད་ལྟ་ཨབ་གྷ་ནི་སི་ཐན་གྱི་གནམ་ཐང་འདི་དང་འབྲེལ་བའི་གི་ཨ་ནི་ཅིག་རྙོག་དྲ་དེ་འདྲ་ཨ་མི་རི་ཀ་གི་རྦད་དེ་ད་ཅིག་རྒྱུ་མཚན་མེད་པའི་གི་ཐོག་ནས་བཟོ་ཡ་ལ་ཐབས་ཤེས་གཏོང་བ་ཅིག་མ་གཏོགས་གཞན་པ་གང་ཡང་མ་རེད་ཟེར་ཡ་གི་དེ་འདྲ་གི་སྐྱོན་བརྗོད་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ད་ཅིག་འཇམ་པོའི་གི་ཐོག་ནས་ད་ལྟ་བེག་རམ་ཟེར་ཡ་དེ་གནམ་ཐང་དུ་ཨ་མི་རི་ཀ་ལ་ཚུར་མ་ལོག་པ་ཡིན་ན། དེ་ལ་དཔག་པའི་གི་མཇུག་འབྲས་ངན་པ་ཅིག་ཡོང་རྒྱུ་ཡིན་པ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད་ཚུལ་གྱི་ཁོ་རང་གི་ད་ཅིག་ཉེན་བརྡ་ཆེན་པོ་དེ་འདྲ་ཅིག་བཏང་ནས་ད་དེའི་ད་ལྟ་ཨ་ནི་ཛ་དྲག་ཆེན་པོ་གི་ཐོག་ནས་ཡང་ཅིག་འཛམ་གླིང་ནང་ལོགས་ལ་དམིགས་བསལ་གྱི་དོ་སྣང་བྱེད་ས་གི་གནས་ཚུལ་གསར་པ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཚང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ལ་ང་ཚོ་མཉམ་དུ་ད་ལྟ་ཡང་ལོག་ཤེས་འོང་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།